འོ་ལགས་སོ། ཡང་དེ་ནས་ང་ཚོ་ལྷ་སའི་ལོ་རྒྱུས་འདིར་མ་དེ་ཚེ་གཅིག་གཉིས་ཅིག་ངོ་སྤྲོད་ཞུ་གི་ཡིན། ད་དུང་གོ་ངོ་སྤྲོད་ཞུ་ཡས་དེ་ལྷ་སའི་དངོས་བྱུང་བདེན་དཔང་དེབ་གཞི་བཞག་བྱས་པ་ཡིན་ན་རྩ་བའི་ལེའུ་དགུ་པ་དེ་རེད། ལེའུ་དགུ་པ་དེའི་ནང་ལོགས་ལ་གཙོ་བོ་ལྷ་སའི་ད་ལྟ་ཉང་ཐོག་གྲིབ་གསུམ། འོ་ད་དེའི་ཁུལ་གྱི་གནའ་ཤུལ་ཁག་གི་ལོ་རྒྱུས་ངོ་སྤྲོད་དེ་རེད། ད་ཉང་ཐོག་གྲིབ་གསུམ་ཟེར་དུས་ལྷ་སའི་ཨ་ནི་ང་ཚོ་ཉང་བྲན་དང་དོག་སྡེ་གྲིབ་བྱས། མདོར་བསྡུས་པ་ཡིན་ན་ཕོ་བྲང་པོ་ཏཱ་ལའི་རྒྱབ་ངོས་སེ་རའི་གཡས་གཡོན་གཉིས་ལ་ཡང་ཉང་བྲན་དང་དོག་སྡེ་བྱས། དེ་ནས་པོ་ཏཱ་ལའི་མདུན་ངོས་དེ་ལ་ཡང་གྲིབ་འཁེལ་གྱི་ཡོད་རེད། འོ་ད་དེ་གསུམ་ཁུལ་ལ་ཡོད་པའི་ཨ་ནི་སྔས་མ་གི་གནའ་ཤུལ་ཁུལ་དེ་གའི་ངོ་སྤྲོད་ཞུ་ཡ་ཡིན། དེའི་ནང་ལོགས་ནས་ད་དུང་གོ་ང་ཚོ་འདི་ནང་གསེས་ཀྱི་ས་ཆ་བྱས་པ་ཡིན་ན་61པ་དེ་ད་ལྟ་ཉང་བྲན་ཁོངས་གཏོགས་ཀྱི་གནའ་ཤུལ་ཁག་དེ་ག་རེད། དུང་གོ་ད་དེའི་ཁུལ་ག་ཚོད་རེད། སྡེ་ཚན་དེ་ངོ་སྤྲོད་ཞུ་གི་ཡིན། ད་ཉང་བྲན་ཁོངས་གཏོགས་ཀྱི་གནའ་ཤུལ་ཁག་གི་ནང་ལོགས་ནས་དང་པོ་དེ་ལ་ཡང་འཇའ་ཚོན་ཆུ་མིག་ཟེར་དེ་རེད། འཇའ་ཚོན་ཆུ་མིག་དེ་ལྷ་ས་གྲོང་ཁྱེར་ད་ལྟ་ཁྲེང་ཀོན་ཆུས་ཉང་བྲན་ཤང་གི་ཁོངས་གཏོགས་དེང་སང་བྱས་པ་ཡིན་ན་ད་ང་ཚོ་དེ་གོང་ལ་ཞུས་པ་དེ་ཆགས་བསྡད་ཡོད་རེད། ད་གནའ་རབས་ང་ཚོ་ཡོངས་གྲགས་བྱས་པ་ཡིན་ན་བྲག་རི་ཁུག་ཟེར་བྱས་ལྷ་སའི་ཁ་རྒྱུན་ལ་ཡང་དཔའ་རི་ཁུག་ཟེར་གྱི་ཡོད་རེད། ད་དེ་ཡོངས་གྲགས་ང་ཚོ་བྲག་རི་ཁུག་ཟེར་དེ་ཚུར་སྒྲ་བསྒྱུར་ནས་དཔའ་རི་ཁུག་ཟེར་དེ་ཆགས་པ་རེད། འོ་ད་དཔའ་རི་ཁུག་དང་བྲག་རི་ཁུག་ག་རེ་ཡིན་པ་ཡིན་ན་ད་དེའི་གྲོང་ཚོའི་ཉེ་འཁོར་ལ་ཡང་ང་ཚོ་འཇའ་ཚོན་ཆུ་མིག་བྱས་མདོར་བསྡུས་པ་ཡིན་ན་གླིང་ཁའི་ནང་ལོགས་ལ་སྔས་མ་ཨ་ནི་ཆུ་མིག་ཅིག་ཡོད་པ་དེ་ལ་ཡང་ཨ་ནི་དབྱར་ཁའི་དུས་ཚོད་ལ་ཨ་ནི་ང་ཚོ་གླིང་ག་བཏང་ཡ་དང་སྤྲོ་གསེང་ལ་སོགས་པ་དེ་འདྲས་ཡོང་མཁན་ཧ་ཅང་མང་པོ་ཅིག་ཡོད་པ་དེ་ཆགས་བསྡད་ཡོད་རེད། ད་ཆུ་མིག་དེའི་ནང་ལོགས་ལ་ང་ཚོ་ཉ་འདྲ་མིན་སྣ་ཚོགས་ཡོད་པ་ཡིན་ཙང་དུས་ཚོད་ཨ་ནི་ཉའི་རི་མོ་ལ་ཡང་གཞིགས་བྱས་ཨ་ནི་ཉ་སྤ་ཕྲུག་གོན་པ་དང་ཉ་ཐུར་མགོ་གོན་པ་དང་། ཨ་ནི་ཉ་སྒ་རྒྱབ་པ་ལ་སོགས་པ་དེ་འདྲས་ཀྱི་མིང་མང་པོ་ཅིག་བཏགས་ཡོད་པ་དེ་འདྲས་ཅིག་ཆགས་བསྡད་ཡོད་རེད། ད་དེང་སང་ཆ་བཞག་པ་ཡིན་ནའི་ཨ་ནི་དབྱར་ཁའི་སྐབས་ལ་ད་ལྟའི་འཇའ་ཚོན་ཆུ་མིག་ཡོད་ས་དེ་ལ་ཡང་ཨ་ནི་གླིང་ག་གཏོང་མཁན་དང་ད་ང་ཚོ་སྤྲོ་གསེང་གཏོང་མཁན་དེ་འདྲས་མང་པོ་བྱུང་གི་ཡོད་རེད། མདོར་བསྡུས་པ་ཡིན་ན་ང་ཚོ་ཤོང་གསེབ་རྗེ་བཙུན་རིག་འཛིན་ཆོས་དབྱིངས་བཟང་མོ་ད་ཁོང་ལྷ་སའི་ད་ལྟ་བྱང་ཕྱོགས་འཇའ་ཚོན་ཆུ་མིག་ལ་ཡང་ཨ་ནི་སྔས་མ་ད་ལྟ་སྐུ་མཚམས་བསྙེན་སྒྲུབ་ལ་བཞུགས་པ་དེ་འདྲས་ཀྱི་རྣམ་ཐར་ནང་ལ་འཁོད་ཡོད་པ། འོ་ད་དེ་དམིགས་བསལ་གྱི་ཆུ་མིག་རབ་གཅིག་དེ་རེད། ད་གཉིས་པ་དེ་དོག་སྡེ་འདམ་ར་ཆེན་མོ་ཟེར་དེ་རེད། ད་ཁ་ས་སྡེ་བཞི་འདམ་ར་ཆེན་མོ་ཟེར་དེ། སྡེ་བཞི་འདམ་ར་ཆེན་མོ་ཟེར་དེ་ད་ཡོངས་གྲགས་ང་ཚོ་ཕོ་བྲང་པོ་ཏཱ་ལའི་རྒྱབ་ངོས་ཀྱི་ད་ལྷ་སའི་ང་ཚོ་རང་བྱུང་གི་འདམ་ར་ཆེན་མོ་འདི་ཆགས་བསྡད་ཡོད་རེད། ད་འདི་ལ་ཡང་སྡེ་བཞི་འདམ་ར་ཆེན་མོ་ཟེར། མདོར་བསྡུས་པ་ཡིན་ན་ང་ཚོ་ལྷ་ཀླུའི་འདམ་ར་ཆེན་མོ་ཟེར་ཟེར་གྱི་ཡོད་རེད། ད་འདི་ང་ཚོ་བོད་ཀྱི་ས་མཐོའི་ཐོག་ལ་ད་གཞི་རྒྱ་ཆེ་ཤོས་དང་ས་བབ་མཐོ་ཤོས་ཡིན་པའི་ཨ་ནི་གྲོང་ཁྱེར། མདོར་བསྡུས་པ་ཡིན་ན་ལྷ་ས་གྲོང་ཁྱེར་ནང་ལོགས་ཀྱི་རང་བྱུང་གི་འདམ་ར་གཅིག་ཆགས་བསྡད་ཡོད་རེད། ད་རང་བྱུང་ལྷུན་གྱིས་གྲུབ་པའི་ང་ཚོ་སྡེ་བཞི་འདམ་ར་ཆེན་མོ་ཟེར་དེའི་ནང་ལོགས་ལ་སྐྱེ་དངོས་སྲོག་ཆགས་ཀྱི་རིགས་ཧ་ཅང་གི་ཕུན་སུམ་ཚོགས་པོ་ཡོད་པ། དེ་ཡོད་པ་ཙམ་མ་ཟད་དེ་ཚོ་ལ་ཆ་བཞག་པ་ཡིན་ན་རང་རང་གི་ཨ་ནི་ཁྱད་ཆོས་ཧ་ཅང་གི་མང་པོ་ཡོད་པ། ཨ་ནི་བོད་གངས་ཅན་གྱི་ལྗོངས་ལ་ཆ་བཞག་པ་ཡིན་ན་ཧ་ཅང་གི་དཀོན་པོ་ཡིན་པའི་རིགས་གཅིག་ཆགས་བསྡད་ཡོད་རེད། དེའི་ནང་ལོགས་ནས་ད་དེའི་རིགས་རྒྱུད་ང་ཚོ་རྩ་སྟོང་ལ་འགྲོ་ལ་ཉེ་བའི་ཨ་ནི་སྐྱེ་དངོས་ཀྱི་རིགས་མང་པོ་ཡོད་པ་མ་ཟད། ལྷག་པར་དུ་ང་ཚོ་ད་ས་དང་ཆུ་ལ་སོགས་པ་དེ་འདྲས་ཀྱི་སྲུང་ཡས་ཀྱི་ནུས་པ་ཡོད་པ་དང་། གནམ་གཤིས་ཀྱི་ཐོག་ནས་ཆ་བཞག་པ་ཡིན་ནའི་ཨ་ནི་ཡར་བཏང་ཡས་ཀྱི་ནུས་པ་ཡོད་པ་དེ་འདྲས་ཀྱི་ཚན་རིག་ཐོག་ནས་དེ་འདྲ་མང་པོ་ཞིག་གསུང་གི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ཨ་ནི་ལྷ་ས་གྲོང་ཁྱེར་གྱི་ནང་ལོགས་ཆ་བཞག་པ་ཡིན་ན་ལྷ་སའི་ཁོར་ཡུག་གི་ད་སྤུས་ཚད་ཡར་བཏང་ཡས་ལ་སོགས་པ་དེ་འདྲས་ཀྱི་དམིགས་བསལ་གྱི་ནུས་པ་གལ་ཆེན་ཐོན་གྱི་ཡོད་པ་དེ་འདྲས་ཅིག་གི་འདམ་ར་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། ཡོངས་གྲགས་ང་ཚོ་ཁ་རྒྱུན་ཆ་བཞག་པ་ཡིན་ན་ལྷ་སའི་གློ་བ་ཟེར་བྱས། འོ་དེ་འདྲས་ཀྱི་འབོད་སྲོལ་ཡོད་རེད། ད་སྡེ་བཞིའི་འདམ་ར་འདི་ང་ཚོ་བོད་རྒྱལ་ཁབ་ཆེན་པོའི་རྒྱལ་ས་ལྷ་སའི་ད་གྲོང་ཁྱེར་ལྷ་སའི་ངོས་ནས་ད་ཅི་གོང་ཞུས་པ་ནང་བཞིན་རེད། ཧ་ཅང་གི་གལ་གནད་ཆེ་བའི་ད་ང་ཚོ་ཚན་རིག་ཐོག་ནས་ཆ་བཞག་པ་ཡིན་ན་སོལ་རླུང་དེ་འདྲས་ཀྱི་འབྱུང་ཁུངས་གཅིག་ཆགས་བསྡད་ཡོད་རེད། དེ་ནང་བཞིན་གྱི་གྲོང་ཁྱེར་གྱི་མཁའ་རླུང་ཨ་ནི་གཙང་སེལ་བྱེད་ཡག་གི་ང་ཚོ་འཕྲུལ་ཆས་ནང་བཞིན་གྱི་ད་རང་བཞིན་གྱི་ནུས་པ་ཐོན་ཐུབ་ཡག་གི་དེ་འདྲས་ཀྱི་འདམ་ར་གཅིག་ཆགས་བསྡད་ཡོད་རེད། ད་སྡེ་བཞིའི་འདམ་ར་ཆེན་མོ་ཟེར་ཡག་དེ་ང་ཚོ་གྲོང་ཁྱེར་ལྷ་སའི་མཁའ་རླུང་ལ་ཡང་དམིགས་བསལ་གྱི་བརླན་གཤེར་ཁ་སྣོན་བྱས་ཡིན་ནའི་རེད། དེ་ནང་བཞིན་གྱི་ད་བྱེ་མ་དང་ཐལ་ལ་ལ་སོགས་པ་དེ་འདྲས་འཇིབ་སྐྱེལ། ཨ་ནི་ང་ཚོ་བྱེ་འགྱུར་ཚུར་འགྱུར་ཡས་ཀྱི་སྔོན་འགོག་བྱེད་ཐུབ་ཡས་ཡིན་ནའི་རེད། ཡང་ཁོར་ཡུག་གི་མཛེས་ཆ་ཡིན་ནའི་རེད། དེ་ནང་བཞིན་གྱི་ཨ་ནི་སྐྱེ་ཁམས་ང་ཚོ་དོ་སྙོམས་ཡོང་ཡས་ལ་སོགས་པ་དེ་འདྲས་ཀྱི་ད་གལ་ཆེའི་ནུས་པ་ཐོན་ཡས་ཀྱི་འདམ་ར་གཅིག་ཆགས་བསྡད་ཡོད་པ་ཡིན་ཙང་། ཨ་ནི་ད་ཅི་གོང་ལ་ཞུས་པ་ནང་བཞིན་རེད། ང་ཚོ་ལྷ་ས་གྲོང་ཁྱེར་ལ་ཡོད་པའི་ལྷ་ས་བ་ཚོས་ཨ་ནི་ལྷ་ལྡན་ཞིང་ཁམས་ཀྱི་རང་བྱུང་གི་སོལ་རླུང་གི་འབྱུང་ཁུངས་བྱས། འོ་ད་དེ་འདྲའི་བྱས་འབོད་སྲོལ་ཡོད་པ་དེ་འདྲས་ཀྱི་ད་བསྔགས་བརྗོད་བྱེད་ས་གཅིག་ཆགས་བསྡད་ཡོད་རེད། ད་དེ་ནས་2002ལོ་ལ་ད་ལྟ་སྡེ་བཞི་འདམ་ར་ཆེན་མོ་འདིའི་ང་ཚོ་ཁོར་ཡུག་སྲུང་སྐྱོབ་ཀྱི་གྲས་ལ་ཨ་ནི་ཚུད་ནས་ད་ལྟ་སྡེ་བཞི་འདམ་ར་ཆེན་མོ་འདིའི་ད་ང་ཚོ་ཕྱོགས་བཞི་མཚམས་བརྒྱད་ཆ་ཚང་ལོ་ཨ་ནི་ལྕགས་རི་ཅིག་བསྐོར་བྱས་ཨ་ནི་སྲུང་སྐྱོབ་ཏོག་ཙམ་ཡག་རུ་ཕྱིན་ཡོད་རེད། ཡིན་པ་ཡིན་ནའི་ད་སྔོན་མ་59འི་གོང་ལ་ང་ཚོ་བོད་གངས་ཅན་གྱི་ལྗོངས་ལ་ཡ་ད་སྐལ་བཟང་ལུགས་བཟང་གི་ དུས་ཚོད་སྐབས་ལ་བལྟས་པ་ཡིན་ན། ཡང་ང་ཚོ་འདམ་རའི་ཕྱོགས་དང་མཚམས་ག་པར་ཡིན་ནའི་ད་གྲོང་ཁྱེར་གྱི་ཨར་ལས་འཛུགས་སྐྲུན་ཧ་ཅང་གི་རྒྱ་ཆེན་པོ་བྱས་ཡོད་པ་ཡིན་ཙང་། ཨར་ལས་འཛུགས་སྐྲུན་གྱི་འོག་ལ་ཡང་ཨ་ནི་འདམ་རའི་ད་ཆ་ཤས་མང་པོ་ཅིག་ཤོར་ནས་སྔོན་མ་59་གོང་ལ་ཆ་བཞག་པ་ཡིན་ན་འདམ་ར་དེ་ཧ་ཅང་གི་ཨ་ནི་གཞི་རྒྱ་ཆུང་རུ་ཕྱིན་ཡོད་པ་གཅིག་ཆགས་བསྡད་ཡོད་རེད། དེ་ནང་བཞིན་གྱི་འདམ་རའི་ད་ལྟ་ཕྱོགས་བྱང་གི་ཕྱོགས་རི་མཚམས་ཕལ་ཆེར་ལ་ཡང་རྒྱ་ནག་གཞུང་གིས་ད་མེ་སྒྱོགས་ཀྱི་དམག་སྒར་རིམ་པ་བྱས་ནས་ཨ་ནི་གསར་རྒྱག་བྱས་ཡོད་རེད། འོ་ད་དེ་ཚོ་ང་ཚོ་མིག་མཐོང་ལག་ཟིན་རབ་ཅིག་ཆགས་བསྡད་ཡོད་རེད། དེ་ནང་བཞིན་གྱི་ད་ལྟ་ཞྭ་སྒབ་པ་དབང་ཕྱུག་བདེ་ལྡན་གྱིས་བརྩམས་པའི་བོད་ཀྱི་སྲིད་དོན་རྒྱལ་རབས་ནང་ལོགས་ལ་དེ་འདྲ་ཅིག་གསལ་ཡོད་རེད། ལྷ་སའི་ནུབ་ཕྱོགས་འདམ་ར་ཆེན་མོའི་ནང་མཚོ་གླང་ཡོད་པ་དངོས་སུ་མཐོང་མི་མ་བྱུང་ཡང་། མཚན་མོ་གླང་གི་སྐད་བརྒྱབ་པ་ཐོས་པ་དང་། ལྕི་བ་བཏང་བཞག་པ་མཐོང་མྱོང་མཁན་ནི་ལྷ་ཀླུ་སྐོར་པ་དང་སྐྱེད་ཚལ་ཀླུ་སྡིངས་པ། ཇག་རྩེ་ཆུ་མིག་གི་གླིང་སྲུང་བ་སོགས་ནས་རྩིས་མཐུན་གླེང་བྱས་རྗེས། འོ་ད་འདི་འདྲས་ཀྱི་ག་ཚོད་རེད། དམིགས་བསལ་གྱི་ཁྱད་ཆོས་ཡོད་པ་འདི་འདྲ་ཅིག་ཆགས་བསྡད་ཡོད་རེད། ད་འདི་གཅིག་བྱས། ད་འདི་ནས་གསུམ་པ་འདི་ཉང་བྲན་དྲུང་སྨད་པ་ཟེར་ཡ་འདི་རེད། ད་ང་ཚོ་གནའ་ཤུལ་ནང་ནས་གལ་ཆེ་དེ་ཉང་བྲན་གྱི་ནང་ནས་ད་དྲུང་སྨད་པ་ཟེར་ཡ་འདི་རེད། ཉང་བྲན་དྲུང་སྨད་པ་འདི་སྔོན་མ་ང་ཚོ་ཉང་བྲན་ཁུལ་ལ་ཡོད་པའི་སྒེར་གྱི་གཞིས་ཀ་གལ་ཆེ་འདྲ་པོ་གཅིག་ཆགས་བསྡད་ཡོད་རེད། འདིའི་ཞལ་ངོ་ཆ་བཞག་པ་ཡིན་ནའི་ཨ་ནི་བྱེ་ཟང་སྡེ་པ་འཕྲིན་ལས་རྒྱ་མཚོ་ཁོང་གིས་ད་ལྟ་བོད་གཞུང་དགའ་ལྡན་ཕོ་བྲང་པའི་ཨ་ནི་ལས་སྣེ་བཟུང་ནས་བྱས་པ་གཅིག་གིས་ཨ་ནི་གཙང་པ་རྒྱལ་པོ་དང་ཨ་ནི་འཐབ་རྩོད་བྱས་ཀྱི་ནང་ལོགས་ལ་ཧ་ཅང་གི་བྱས་རྗེས་ཆེན་པོ་བཞག་ཡོད་པ། དེ་ནང་བཞིན་གྱི་1657་གྱི་ལོ་ལ་ང་ཚོ་སྡེ་སྲིད་བསོད་ནམས་རབ་བརྟན་དགོངས་པ་རྫོགས་པའི་རྗེས་ལ་1660་ཐམ་པའི་ལོ་ལ་ཨ་ནི་བྱེ་ཟང་སྡེ་པ་འཕྲིན་ལས་རྒྱ་མཚོས་ང་ཚོ་སྡེ་སྲིད་ཀྱི་ཐུགས་འགན་བཞེས་པ་རེད། སྡེ་སྲིད་ཀྱི་ཐུགས་འགན་དེ་ལོ་8་བཞེས། ཨ་ནི་དེའི་རྗེས་ལ་ཁོ་རང་དགོངས་པ་རྫོགས་པ་རེད། དེ་ཡིན་དུས་བྱས་ཙང་ང་ཚོ་ཉང་བྲན་དྲུང་སྨད་ནང་ནས་ད་བོད་གངས་ཅན་གྱི་ལྗོངས་ཀྱི་རྒྱལ་མཆོག་ལྔ་པ་ཆེན་པོའི་བོད་གཞུང་དགའ་ལྡན་ཕོ་བྲང་ཨ་ནི་གསར་དུ་དབུ་བརྙེས་ནས་ང་ཚོ་ཆབ་སྲིད་འཛིན་སྐྱོང་གནང་བའི་སྐབས་ལ་ཨ་ནི་ཆབ་སྲིད་ཀྱི་ད་བྱེད་པོ་གཙོ་བོ་འདིར་མ་སྡེ་སྲིད་ཀྱི་རིམ་པ་ཅིག་བསྐོས་གནང་ཡོད་རེད། སྡེ་སྲིད་ཀྱི་རིམ་པའི་ནང་ནས་སྡེ་སྲིད་གཉིས་པ་འདི་ནས་མར་བྱས་པ་ཅིག་གིས་ད་ཉང་བྲན་དྲུང་སྨད་པའི་འདི་ནས་མར་མི་སྣ་རིམ་པ་བྱས་ནས་བྱུང་ཡོད་པའི་ནང་གི་དང་པོ་འདི་སྡེ་སྲིད་ད་ལྟ་འཕྲིན་ལས་རྒྱ་མཚོ་ཆགས་བསྡད་ཡོད་རེད། དེ་ནས་དེའི་རྗེས་ལ་1679་ལོ་ལ་ད་ལྟ་བྱེ་ཟང་སྡེ་པ་འཕྲིན་ལས་རྒྱ་མཚོའི་ཚ་བོ་འདི་ཡོངས་གྲགས་ང་ཚོ་སྡེ་སྲིད་སངས་རྒྱས་རྒྱ་མཚོ་ཆགས་བསྡད་ཡོད་རེད། ཁོང་གི་ཐུགས་འགན་བཞེས། སྡེ་སྲིད་ཀྱི་ཐུགས་འགན་བཞེས་པ་རེད། གོང་ལ་ཞུས་པ་ནང་བཞིན་གྱི་ད་ལྟ་བྱེ་ཟང་སྡེ་པ་དང་དེའི་རྗེས་ལ་ཡང་མི་དབང་སྡེ་སྲིད་སངས་རྒྱས་རྒྱ་མཚོ་བྱས་རྗེས་གང་ལྟར་སྡེ་སྲིད་འཕྲིན་ལས་རྒྱ་མཚོ་དང་སྡེ་སྲིད་སངས་རྒྱས་རྒྱ་མཚོ་རྣམ་པ་གཉིས་འདི་ང་ཚོ་ཁྱིམ་ཚང་འདི་ཉང་བྲན་དྲུང་སྨད་པ་ཆགས་བསྡད་ཡོད་རེད། ཉང་བྲན་དྲུང་སྨད་དང་རྒྱལ་མཆོག་ལྔ་པ་ཆེན་པོ་མཆོག་དམིགས་བསལ་གྱི་ད་ཐུགས་འདྲིས་ཧ་ཅང་གི་ཆེན་པོ་ཡོད་པ་ཡིན་ཙང་། དེའི་ཆ་ནས་རྒྱལ་མཆོག་ལྔ་པ་ཆེན་པོའི་མཆོག་ཆ་བཞག་པ་ཡིན་ན་ཉང་བྲན་དྲུང་སྨད་ཀྱི་ད་གཟིམ་ཤག་ལ་ཧ་ཅང་གི་ད་ཐེངས་མ་མང་པོ་ཟེར་ནས་མི་འདུག་ཡང་ཡང་ཕེབས་པའི་ལོ་རྒྱུས་འདི་འདྲས་འཁོད་ཡོད་རེད། ད་དྲུང་སྨད་གཞིས་ཀ་ནས་ང་ཚོ་ནུབ་ཀྱི་ངོས་ཀྱི་ད་ལྟ་རི་འདབས་དེ་ལ་ཡང་ར་མ་རྩེ་ཟེར་ཡ་གི་དེང་སང་བྱས་པ་ཡིན་ན་གྱང་རོ་ཅིག་ཡོད་རེད། གྱང་རོ་དེའི་མཐའ་འཁོར་ལ་སྔོན་མ་ད་ལྟ་སྟར་ཀ་དང་ཁམ་བུའི་སྡོང་པོ་ལ་སོགས་པ་དེ་འདྲས་ཁ་ཤས་ཅིག་ཡོད་རེད། དེ་ལ་ཡང་ང་ཚོ་ཉང་བྲན་དྲུང་སྨད་ཀྱི་སྤྲོ་ཁང་ཡོད་རེད། དེ་ནང་བཞིན་གྱི་སྡེ་སྲིད་སངས་རྒྱས་རྒྱ་མཚོ་ཡང་ཨ་ནི་ད་ལྟའི་གོང་ལ་ངོ་སྤྲོད་ཞུ་ཡ་གི་ས་ཆ་དེ་ལ་ཡང་སྡེ་སྲིད་སངས་རྒྱས་རྒྱ་མཚོ་སྐུ་འཁྲུངས་པ་རེད། ཉང་བྲན་དྲུང་སྨད་ལ། དེ་འདྲ་ཡིན་པ་ཡིན་ཙང་དེའི་རྗེས་ལ་ཆ་བཞག་པ་ཡིན་ནའི་ཨ་ནི་སྡེ་སྲིད་ངག་དབང་རིན་ཆེན་ཆ་བཞག་པ་ཡིན་ནའི་སྡེ་སྲིད་གསུམ་པ་དེ་རེད། ད་ག་ཚོད་རེད། ཉང་བྲན་དྲུང་སྨད་ནས་ཕེབས་པའི་སྡེ་སྲིད་མི་སྣ་མི་རབས་གསུམ་བྱུང་བའི་ནང་ནས་མཐའ་མ་འདི་སྡེ་སྲིད་ངག་དབང་རིན་ཆེན་རེད། ཁོང་ཡང་ད་ལྟ་ཉང་བྲན་དྲུང་སྨད་ཀྱི་མི་རྒྱུད་ཆགས་བསྡད་ཡོད་རེད། དེ་ནང་བཞིན་གྱི་1703་ལོ་ལ་ད་ལྟ་རྒྱལ་པོ་ལྷ་བཟང་ཁང་གིས་ཨ་ནི་བོད་ཀྱི་སྲིད་དབང་འཛིན་པའི་རྗེས་ལ་ད་ལྟ་དྲུང་སྨད་གཞིས་ཀ་འདི་གཞུང་བཞེས་བཏང་ནས་ཨ་ནི་དེའི་རྒྱུ་དངོས་ལ་སོགས་པ་འདི་ཡི་ཆ་ཚང་ལོ་ཨ་ནི་སེ་རའི་གྲྭ་པ་ལ་ཕར་བགོ་བཤའ་བརྒྱབ་པ་དང་། དེ་ནང་བཞིན་གྱི་དེའི་བདག་ཐོབ་ལ་སོགས་པ་དེ་ཡི་སེ་ར་སྤྱི་ཟུར་ལ་ཕར་རྩིས་སྤྲོད་བྱས་པ་དེ་འདྲའི་ལོ་རྒྱུས་བྱུང་ཡོད་རེད། ད་གང་ལྟར་གཞིས་ཀའི་མཐའ་འཁོར་ལ་ཆགས་པའི་ད་གྲོང་ཁྱིམ་དེ་ཚོ་ལ་ཡང་ཨ་ནི་སྤྱི་སོ་འགོ་པ་ཟེར་བྱས་59་གོང་ལ་ཆ་བཞག་པ་ན་ཡིག་ཐོག་ལ་འཁོད་པ་དང་ཡོངས་གྲགས་འདི་ཆགས་བསྡད་ཡོད་རེད། འོ་ད་འདི་ང་ཚོ་ལོ་རྒྱུས་སྒང་ནས་གལ་གནད་ཆེ་དེ་བྱས། ད་འདིའི་སྐོར་ཉང་བྲན་དྲུང་སྨད་པ་འདིའི་ད་ང་ཚོ་མི་སྣ་རེ་རེ་གི་ལོ་རྒྱུས་བཤད་པ་ཡིན་ན་ཧ་ཅང་གི་མང་པོ་ཡོད་རེད། རྒྱས་པོ་ཡོད་རེད། དེ་འདྲ་ཡིན་དུས་ཞུ་མི་དགོས་བྱས། ད་དྲུང་སྨད་རང་གི་གནའ་ཤུལ་སྐོར་དེ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ད་དེ་ནས་བཞི་པ་དེ་ཉང་བྲན་ཇ་མིན་ཆོས་འཁོར་ཟེར་དེ་རེད། དམིགས་བསལ་གྱི་འདི་ལ་ཡང་ཇ་མིན་བྱས་བྱས་ཆོས་འཁོར་ད་ང་ཚོ་ཡོངས་གྲགས་མང་པོ་ཡོད་རེད། ཡིན་པས་ན་འདི་ལ་ཡང་ཇ་མིན་ཆོས་འཁོར་བྱས་བྱས་མིང་དམིགས་བསལ་གྱི་ཐོགས་ཡོད་རེད། དེའི་སྐོར་དེ་ངོ་སྤྲོད་ཞུ་གི་ཡིན། ད་ཉང་བྲན་ལ་ཡོད་པའི་ཇ་མིན་ཆོས་འཁོར་འདི་ང་ཚོ་ཉང་བྲན་གྱི་ད་ལུང་པའི་གྲོང་ཚོའི་ཁོངས་ལ་ཡོད་པའི་ཇ་མིན་ཆོས་འཁོར་བྱས་བྱས་དམིགས་བསལ་གྱི་ད་ཁྱིམ་ཚང་གཅིག་གི་ག་ཚོད་ལ་འཛིན་སྐྱོང་བྱེད་ཀྱི་ཡོད་རེད། ད་འདི་སྔོན་མ་59་གོང་ལ་ཆ་བཞག་པ་ཡིན་ན་ད་ང་ཚོ་བོད་གཞུང་དགའ་ལྡན་ཕོ་བྲང་པ་ཆེན་པོའི་སྐབས་ལ་རྒྱལ་མཆོག་སྐུ་ཕྲེང་རིམ་བྱོན་གྱི་ད་གསོལ་ཞིབ། ཇ་མིན་གསོལ་ཞིབ་འཐག་ལས་བྱེད་ཡ་གི་ང་ཚོ་ཆགས་ཡོད་པ་ཡིན་ཙང་དམིགས་བསལ་དེ་ལ་ཡང་ཇ་མིན་ཆོས་འཁོར་ཞེས་ལབ་ཀྱི་ཡོད་རེད། ཁྱིམ་ཚང་དེ་ལ་ཡང་ལོ་ཆར་ཅན་ད་ང་ཚོ་ཟླ་བ་རེ་རེ་གི་བོད་ཚེས་ཚེས་པ་15་ནས་ཚེས་པ་30་དེ་ཚོ་ལ་ཡང་ཆར་ཅན་ད་ཚོད་གསོལ་ཐབ་ལས་པ་མི་ད་སེར་སྐྱ་གཉིས་ཡོད་རེད། ཁོང་ཚོ་ནས་ད་འགན་བཞེས་བྱས་༸གོང་ས་༸སྐྱབས་མགོན་ཆེན་པོའི་ད་སྐུ་འཁོར་རྣམ་པ་ཚོའི་གསོལ་ཞིབ་དང་ཨ་ནི་གཟིམ་ཆུང་གི་མཆོད་པ་བཞེངས་ཡག་གི་མཆོད་མཚམས་དེ་ནང་བཞིན་གྱི་ད་ཚོགས་བཞེངས་ཡག་གི་ཚོགས་མཚམས་ལ་སོགས་པ་དེ་གྱད་ཚང་མ་ལོ་ཨ་ནི་ཉང་བྲན་དང་ད་བྱང་མི་ཆོས་འཁོར་ཁོང་དེ་ཚོས་ཨ་ནི་ཕྱག་ལས་གནང་གི་ཡོད་པ་ཡིན་ཙང་ཨ་ནི་ཁྱིམ་ཚང་དེ་ལ་ཡང་བྱང་མི་ཆོས་འཁོར་ཟེར་ཡག་གི་མིང་དེ་དེ་ནས་ཐོགས་པ་རེད། ད་བྱང་མི་ཆོས་འཁོར་དེ་ད་ལྟ་བསྡད་ཡོད་རེད། ཡིན་པ་ཡིན་ནའི་ད་དེང་སང་ང་ཚོ་བྱང་མི་ཆོས་འཁོར་དེ་ཉང་བྲན་ད་ལྟ་སྤྱི་གླིང་གི་ནང་ལོགས་ལ་ཚུད་བསྡད་ཡོད་རེད། དེ་ནང་བཞིན་གྱི་སྤྱི་གླིང་གི་སྦྱིན་བདག་ནས་ད་ལྟ་ཉང་བྲན་བྱང་མི་ཆོས་འཁོར་དེ་བདག་གཉེར་གནང་བྱས། ཨ་ནི་སྔས་མ་གི་ད་བྱང་མི་ཆོས་འཁོར་དེ་ལས་མར་ང་ཚོ་རྩམ་པ་འཐག་ནས་རྩམ་པའི་མིང་དེ་ལ་ཡང་བྱང་མི་གསོལ་ཞིབ་བྱས་ནས་མིང་བཏགས་ནས་དེང་སང་ལྷ་སའི་ཁུལ་ལ་ཡང་ཚོང་འགྲེམས་བྱས་ཚོང་ཧ་ཅང་རྒྱུག་པོ་ཡོད་པ་ཅིག་ཆགས་བསྡད་ཡོད་རེད། དེ་ནང་བཞིན་གྱི་བྱང་མི་གསོལ་ཞིབ་དེ་ཨ་ནི་ད་ཅི་གོང་ལ་ཞུས་པ་ནང་བཞིན་བྲིན་ཁ་རྒྱུག་པོ་ཡོད་པ་ཙམ་མ་ཟད་ད་མི་རྒྱལ་མཆོག་སྐུ་ཕྲེང་རིམ་བྱོན་གྱི་གསོལ་ཞིབ་ཀྱི་ཕྱག་ལས་བྱེད་ས་ཡིན་པ་ཡིན་ཙང་ཧ་ཅང་གི་སྐད་གྲགས་ཆེན་པོ་འདི་འདྲ་ཅིག་ཆགས་བསྡད་ཡོད་རེད། ད་འདི་ནས་ལྔ་པ་འདི་ཉང་བྲན་ཁོངས་གཏོགས་ལ་ད་ལྟ་ཡང་ཆོས་འཁོར་གཞན་དག་ཅིག་ཡོད་རེད། བྱང་མི་ཆོས་འཁོར་མ་རེད། འདི་མིན་པ་ཅིག་འདི་ལ་ཡང་ཁང་སའི་ཆོས་འཁོར་ཟེར་གྱི་ཡོད་རེད། ད་འདི་ཡང་དམིགས་བསལ་ཅིག་ཆགས་བསྡད་ཡོད་རེད། ད་གོང་ལ་ཞུས་པ་ནང་བཞིན་རེད། ཉང་བྲན་ཁོངས་གཏོགས་ལ་སྤྱི་ཡོངས་ཀྱི་ང་ཚོ་ཆོས་འཁོར་གསར་པ་དང་ཨ་ནི་ཁང་སའི་ཆོས་འཁོར་དང་བྱང་མི་ཆོས་འཁོར་ཟེར་གྱི་གང་ལྟར་དེ་ནང་བཞིན་གྱི་ད་ལྟ་གོང་མ་ཆོས་འཁོར་ལ་སོགས་པ་ཆོས་འཁོར་དེ་འདྲས་བྱང་མི་ཆོས་འཁོར་མ་བརྩིས་པའི་གང་ལྟར་ཁང་པ་སེར་པོ་ཡིན་པའི་ཆོས་འཁོར་ཁག་རིགས་གསུམ་ཙམ་ཅིག་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ད་དེ་ཚོའི་སྐོར་དེ་དམིགས་བསལ་ང་ཚོ་ཉང་བྲན་ཁུལ་གྱི་མི་རབས་རྒན་པ་དེ་ཚོ་ལ་ཡང་ཨ་ནི་བཀའ་འདྲི་ཞུས་པའི་སྐབས་ལ་རྒན་རབས་འགའ་ཤས་ཅིག་ནས་གསུང་ཡས་ལ་ད་ལྟ་ཉང་བྲན་ཁུལ་ལ་ཡང་ཨ་ནི་ཁང་པ་སེར་པོ་ཆུ་མིག་དེ་ཁ་ས་ཆོས་འཁོར་རིགས་གསུམ་ཡོད་རེད། ཨ་ནི་དེ་ཚོའི་ནང་ལོགས་ནས་གཅིག་དེ་ད་ལྟ་ཉང་བྲན་རྒྱལ་ཆེན་ཀརྨ་འཕྲིན་ལས་ཀྱི་སྐུ་རྟེན་གྱི་གཟིམ་ཤག་ཡིན་པས་དེའི་ཐོབ་ཐང་གི་ཆ་ནས་ཁང་པ་སེར་པོ་བཟོས་པ་གཅིག་བྱས། དེ་མ་ཡིན་པའི་ཁང་པ་སེར་པོ་གཞན་དག་གཉིས་པོ་དེ་ཆོས་འཁོར་རེད་བྱས་འདི་འདྲས་ཀྱི་གསུང་སྲོལ་འདུག་ད་དེ་གསུམ་དང་ད་དུང་ད་ཁང་པ་གཞན་དག་དང་མ་འདྲ་བ་དམིགས་བསལ་གྱི་ཁང་པ་སེར་པོ་རྩྭ་སེར་པོ་གསོལ་དགོས་ཡ་གི་རྒྱུ་མཚན་ག་རེ་ཟེར་ལབ་པ་ཡིན་ན། འདི་སྔས་མ་རྒྱལ་མཆོག་སྐུ་ཕྲེང་དྲུག་པ་རིན་ཆེན་ཚངས་དབྱངས་རྒྱ་མཚོ་མཆོག་ཨ་ནི་ལྷ་ས་ལ་བཞུགས་གདན་འཇགས་པའི་སྐབས་ལ་མཆོད་ཆང་མཆོད་ས་ཡིན་པ་དེ་འདྲའི་གི་གསུང་རྒྱུན་ཅིག་ཡོད་རེད། དེའི་རྗེས་ལ་ཆ་བཞག་པ་ཡིན་ནའི། ཨ་ནི་དེའི་ཁ་སུ་རེད། ང་ཚོ་ད་རྒྱལ་མཆོག་ལྔ་པ་ཆེ་ཁ་སུ་རྒྱལ་མཆོག་སྐུ་ཕྲེང་དྲུག་པ་རིན་ཆེན་ཚངས་དབྱངས་རྒྱ་མཚོ་མཆོད་ཆང་མཆོད་ས་དེ་ཡིན་པ་ཙང་དེའི་རྗེས་ཤུལ་དང་ཨ་ནི་གོ་ཐོབ་ལ་སོགས་པ་དེ་འདྲས་ཀྱི་ཆ་ནས་ཨ་ནི་རྗེས་ལ་ཡང་ཁང་པ་དེ་ཚོ་ཨ་ནི་རྩྭ་སེར་པོ་བཟོས་ནས་སེར་པོ་ལ་བསྒྱུར་རེད། དེ་འདྲའི་གསུང་གི་ཡོད་རེད། དེ་ནང་བཞིན་ལྷ་སའི་ཁོངས་གཏོགས་ལ་ཆ་བཞག་པ་ཡིན་ན་ལྷ་སའི་བར་སྐོར་གྱི་ད་ལྟ་ཤར་ངོས་འདི་ལ་ཁང་སེར་གཅིག་ཡོད་རེད། དེ་ནང་བཞིན་གྱི་སྦྲ་ནག་ཞོལ་གྱི་ཁོངས་གཏོགས་ལ་ཡང་ཁང་སེར་གཅིག་ཡོད་རེད། འོ་ད་དེ་ཚོ་དང་མང་ཆེ་ཕལ་ཆེར་རྒྱུ་མཚན་མཚུངས་པ་ཞིག་བྱེད་དོ། དེ་བས་ན་རྒྱལ་མཆོག་སྐུ་ཕྲེང་དྲུག་པའི་དུ་བ་བཞུགས་ཆགས་གནང་ས་དང་མཆོད་ཆང་མཆོད་ས་ལ་སོགས་པ་འདི་འདྲའི་ཆ་ནས་ཨ་ནི་ང་ཚོ་ཁ་སུ་རེད། ཁང་པ་སེར་པོ་བཟོ་ཡ་རྒྱུ་མཚན་གཙོ་བོ་གཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ཨ་ནི་དེའི་རྗེས་ལ་ཡང་ཁང་པ་སེར་པོ་དེ་ཚོ་ཨ་ནི་ཆོས་འཁོར་ལ་ཚུར་བསྒྱུར་ཡིན་པ་ཡིན་ཙང་ཨ་ནི་མིང་ལ་ཆ་བཞག་པ་ནས། འོ་འགྱུར་བ་འགྲོ་སྟངས་རང་གཅིག་དེ་ཆགས་བསྡད་ཡོད་རེད། ད་དེང་སང་ཆ་བཞག་པ་ཡིན་ན་ང་ཚོ་གོང་མ་ཆོས་འཁོར་གྱི་ཨ་ནི་ཁྱིམ་བདག་དེའི་གསུང་ཡ་བྱས་པ་ཡིན་ན་ཆོས་འཁོར་གྱི་ད་ལས་ཀ་བྱེད་མཁན་མེད་པ་ཡིན་ཙང་ཨ་ནི་ཆོས་འཁོར་དེ་སྔས་མ་གི་སོ་སོའི་སྡོད་གནས་ལ་ཡ་བཟོ་བཅོས་བྱས་པ་ཡིན་བྱས་རྗེས་ཨ་ནི་ཁྱིམ་ཚང་དེའི་མིང་ལ་ད་ལྟ་ཆ་བཞག་པ་ཡིན་ན་གོང་མ་ཆོས་འཁོར་བྱས་ནས་མིང་དེ་རང་ཆགས་བསྡད་ཡོད་རེད། ཡིན་པ་ཡིན་ན་ད་ཆོས་འཁོར་དེ་ཕར་བསྒྱུར་བཅོས་བཏང་ནས་ཆོས་འཁོར་ལས་ཀ་བྱེད་མཁན་མེད་པ་ཡིན་ཙང་སོ་སོའི་སྡོད་ཤག་གི་ཁྱིམ་ཚང་ལ་ཕར་འགྱུར་བ་ཕྱིན་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ད་དེའི་ནང་ནས་ཆོས་འཁོར་གསར་པ་དེ་དེང་སང་ཉང་བྲན་ཁུལ་གྱི་ཆོས་འཁོར་སྐད་གྲགས་ཅན་གཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་དེ་ལ་ཡང་རྩམ་པ་འཐག་ལས་ད་ལྟ་བྱེད་ཀྱི་ཡོད་རེད། འོ་ད་དེ་གཅིག་རེད། ད་འདི་ནས་སྐད་གྲགས་ཆེ་ཤོས་གཅིག་འདི་ང་ཚོ་གནའ་ཤུལ་ཆེ་ཤོས་དེ་ཉང་བྲན་ཆོས་འཁོར་གྲོང་ཚོ་ཟེར་དེ་རེད། ད་ཉང་བྲན་ཆོས་འཁོར་གྲོང་ཚོ་དེ་རྒྱལ་རབས་ལོ་རྒྱུས་ཀྱི་དེབ་ཐེར་ཁག་མང་པོའི་ནང་ལོགས་ལ་འཁོད་ཡོད་རེད། སྤྱི་ཡོངས་ང་ཚོ་ཉང་བྲན་ཆོས་འཁོར་གྲོང་ཚོའི་ད་རྡོ་ཆས་གསར་པའི་གནའ་ཤུལ་ཅིག་ཆགས་བསྡད་ཡོད་རེད། དེ་ཡིས་ད་ལྷ་སའི་བྱང་གི་ངོས་མདོར་བསྡུས་པ་ཡིན་ན་སེ་ར་དགོན་པའི་ཨ་ནི་ནུབ་ངོས་ད་ལྟ་ཉང་བྲན་གྱི་ཁོངས་གཏོགས་ད་ཆོས་འཁོར་གྲོང་ཚོའི་བྱང་གི་རི་འདབས་དེ་ལ་ཆགས་བསྡད་ཡོད་རེད། ད་འདི་གནའ་ཤུལ་སྙན་གྲགས་ཅན་ཅིག་ཆགས་བསྡད་ཡོད་རེད། ལྷག་པར་དུ་ལྷ་ས་ལ་ཡང་ཐོག་མར་ཨ་ནི་1984་ལོ་ལ་ད་ལྟ་གསར་དུ་རྙེད་པའི་རྡོ་ཆས་གསར་མའི་ད་ལྟ་དུས་རབས་ཀྱི་གནའ་ཤུལ་ཅིག་ཡིན་པ། ཨ་ནི་གནའ་ཤུལ་དེའི་རྒྱ་ཁྱོན་ཆ་བཞག་པ་ཡིན་ན་ཤར་ནས་ནུབ་བར་དུ་རྒྱང་ཐག་སྤྱི་ལེ་150། འོ་དེ་འདྲ་ཅིག་གི་རྒྱ་ཁྱོན། ལྷོ་ནས་ནུབ་བར་ལ་ཡང་ཁ་ས་ལྷོ་ནས་བྱང་བར་ལ་ཡང་རྒྱང་ཐག་སྤྱི་ལེ་30་དེ་འདྲ་ཅིག་ཡོད་པའི་གནའ་ཤུལ་གྱི་རྒྱ་ཁྱོན་ཡོད་པ་ཅིག་ཆགས་བསྡད་ཡོད་རེད། ད་དེའི་སྤྱིའི་རྒྱ་ཁྱོན་ཆ་བཞག་པ་ཡིན་ན་སྤྱི་ལེ་གྲུ་བཞི་མ་ཨ་ནི་5000་ལ་ཉེ་བ་དེ་འདྲ་ཅིག་གི་གནའ་ཤུལ་ཡོད་པ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་གནའ་ཤུལ་དེ་ཧ་ཅང་གི་དུས་ཚོད་རིང་པོ། ད་ང་ཚོ་ས་ཆུ་ད་དེ་ལ་ཡང་ཆུ་ཤོར་བའི་རྐྱེན་བྱས་ནས་གང་ལྟར་གཅོང་རོང་དང་དེ་འདྲས་ཀྱི་གྲོག་རོང་ཆགས་བསྡད་ནས་ཁག་མང་པོ་ཅིག་ཆགས་བསྡད་ཡོད་རེད། དེ་ནང་བཞིན་གྱི་ཨ་ནི་ང་ཚོ་ཆུ་ལོག་ལ་སོགས་པ་དེ་འདྲས་ཀྱི་ད་ཆུ་ཡུར་ཆགས་པ། དེ་ནང་བཞིན་གྱི་དེ་ལ་ཡང་ཕྱིས་སུ་རྒྱ་ནག་རྒྱ་མིས་བོད་བཙན་བཟུང་བྱས་པའི་རྗེས་ལ་ཡང་ཨ་ནི་ལམ་ཁ་གཞུང་ལམ་ཁེལ་བ་ལ་སོགས་པ། འོ་དེ་འདྲས་དེ་ད་གནའ་ཤུལ་དེ་ཤར་ནས་ནུབ་ལ་ཕར་འཕྲེད་ཀ་བཏང་པ་དུམ་བུ་གཉིས་སུ་ཆགས་བསྡད་ཡོད་རེད། ད་གནའ་ཤུལ་དེ་ཕྱིས་སུ་ང་ཚོ་ཧ་ཅང་གི་གཏོར་བཤིག་ཚབས་ཆེན་པོ་ཆགས་པ་གཅིག་ཆགས་བསྡད་ཡོད་རེད། ད་གནའ་ཤུལ་དེ་ནས་སྔས་མ་གི་ཤུལ་རྗེས་ཟེར་ནས་མི་འདུག་དེ་འདྲས་ཀྱི་ད་ག་རེ་ག་རེ་རྙེད་སོན་བྱུང་བ་རེད་ཟེར་ལབ་པ་ཡིན་ན། གནའ་ཤུལ་དེ་སྤྱི་ཡོངས་ཀྱི་ས་ཡ་དེ་རྙེད་པའི་རྗེས་ལ་རྒྱ་ཁྱོན་ད་སྤྱི་ལེ་གྲུ་བཞི་མ་23.4་དེ་འདྲའི་ཅིག་གི་ས་ཆ་ནས་ས་འོག་ནས་སྔོག་འདོན་བྱས་པ་རེད། སྔོག་འདོན་བྱས་པའི་རྗེས་ལ་དེའི་འོག་ནས་ད་ལྟ་ཐད་གཏོང་ཁག་གཉིས་བྱས། ས་སྦུག་གཅིག་བྱས། ཨ་ནི་དུས་རབས་མཇུག་མའི་ང་ཚོ་རྡོའི་ད་ལྟ་པུར་སྒམ་གཅིག་འོ་དེ་འདྲས་བྱས་ནས་ད་ལྟ་ས་འོག་ནས་སྔོག་འདོན་བྱུང་ཡོད་རེད། ད་དེ་ཚོའི་སྐོར་དེ་སྤྱི་ཡོངས་ད་ལྟ་ཐུབ་བསྟན་ཕུན་ཚོགས་ལགས་ཀྱིས་བརྩམས་པའི་བོད་རིག་པ་སྤྱི་བཤད་ནང་ལོགས་ལ་ཆ་བཞག་པ་ཡིན་ན། ད་ལྟ་ཆུ་གོང་གི་གནའ་རབས་ཀྱི་ད་ལྟ་དུར་གྱི་འོག་ནས་མིའི་རོ་30་ཙམ་ཅིག་དེ་འདྲའི་ཅིག་རྙེད་པ་ཅིག་འཁོད་ཡོད་རེད། དེ་ནང་བཞིན་གྱི་ཨ་ནི་ད་ལྟ་ག་ཚོད་རེད། སྐབས་དེ་དུས་ཀྱི་རྫས་རིགས་མི་འདྲ་བ་མང་པོ་ཅིག་རྙེད་པ་དེ་ཚོ་ལ་ཡང་ཨ་ནི་ང་ཚོ་བརྟག་དཔྱད་ཞིབ་འཇུག་བྱས་པ་ཡིན་ན། ད་གནའ་རབས་བོད་ཀྱི་ཨ་ནི་ནག་རྩིས་ཀྱི་ལུགས་བྱས་པ་ཡིན་ན་སྲོག་ཆགས་རེད། དེ་ནང་བཞིན་གྱི་རྫས་རིགས་ཀྱི་དངོས་པོ་སྦས་ཡོད་པ་དེ་འདྲས་མཐོང་ཡོད་པ། ཕལ་ཆེར་ད་སྤྱི་ལོའི་སྔོན་གྱི་ལོ་ངོ་ཨ་ནི་སྟོང་ཕྲག་གསུམ་ལྷག་ཙམ་ཅིག་སྐབས་ལ་དེ་འདྲའི་ཡིན་དགོས་ཡག་གི་ཆ་བཞག་པ་ཡིན་ན་ལོ་ཧ་ཅང་གི་དུས་ཡུན་རིང་པོའི་གནའ་ཤུལ་ཅིག་ཆགས་བསྡད་ཡོད་རེད། ད་དེ་ནང་བཞིན་གྱི་ཐད་གཏོང་ནང་ལོགས་ནས་སྔས་མ་གང་ལྟར་དར་སྲོལ་གྱི་གཡང་ཁྲིའི་སྟེའུ་རེད། དེ་ནང་བཞིན་གྱི་རུས་པའི་ཁབ་དང་ཨ་ནི་རུས་པ་ལས་བཟོས་པའི་སྙུང་བུའི་ཁབ་དང་ཨ་ནི་རུས་པ་ལས་བཟོས་པའི་གྲི་དང་། དེ་ནང་བཞིན་གྱི་ཨ་ནི་རྫ་ཕྲུག་དང་རུས་པའི་ཡོ་ཆས་དང་། དེ་ནང་བཞིན་གྱི་རྡོ་ཆས་དང་ཨ་ནི་དུང་ནས་བཟོས་པའི་ང་ཚོ་དུང་བཟོས་ཀྱི་རྡོ་ཆས་དང་རྫ་ཕྲུག་དང་དེ་འདྲ་གི་གནའ་ཤུལ་དེ་འདྲ་མང་པོ་ཅིག་དེའི་འོག་ནས་རྙེད་སོན་བྱུང་ཡོད་རེད། དེ་ལས་ད་དུང་དེའི་ནང་ནས་གཙོ་བོ་གལ་ཆེ་གཅིག་དེ་ཨ་ནི་ཁབ་རྩེ་དང་ཁབ་མིག་མཉམ་དུ་ཡོད་པ་གཅིག་དང་། དེ་ནང་བཞིན་གྱི་ཨ་ནི་རྫ་ཆས་ཀྲབ་ཀྲབ་དེ་འདྲས། ཨ་ནི་ཟངས་ལས་གྲུབ་པའི་མདའ་ཡི་རྩེ་མོ། ཨ་ནི་ཟངས་ལས་གྲུབ་པའི་ཨ་ནི་མེ་ལོང་ད་ལྟ་ལྕགས་ཀྱི་ཡུ་བ་ཡོད་པ། འོ་དེ་ནང་བཞིན་གྱི་ད་ལྟ་རྫ་ལས་གྲུབ་པའི་ཨ་ནི་སྤྲེའུའི་གདོང་པ་གཅིག་ལ་སོགས་པ་དེ་འདྲས་རྙེད་སོན་བྱུང་ཡོད་རེད། ད་ད་དུང་དམིགས་བསལ་གྱི་ཨ་ནི་ཡ་མཚན་ཅན་གྱི་ག་ཚོད་རེད། ང་ཚོ་ཡོ་ཆས་དང་གནའ་རྫས་ཤ་སྟག་རབ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་རེད། དེ་ནང་བཞིན་གྱི་ད་ལྟ་ཆོས་འཁོར་གྲོང་ཚོའི་གནའ་ཤུལ་འདི་ལྷ་ས་ལ་ཡ་དང་ཐོག་ཨ་ནི་ཐོག་མ་ག་ཚོད་རེད། རྙེད་སོན་བྱུང་བའི་སྐབས་ཟེར་ནས་མི་འདུག་སྤྱི་ཡོངས་ཀྱི་དེ་བཙལ་རྙེད་ཐུབ་པ་དེ་ག་རེ་ཞིག་ཡོད་རེད་ལབ་པ་ཡིན་ན། རྡོ་ཆས་གསར་པའི་ད་རིག་གནས་ཀྱི་ཤུལ་བཞག་ཅིག་ཡིན་པ། དེ་ནང་བཞིན་ཆོས་འཁོར་གྲོང་ཚོ་ནས་ང་ཚོ་རྡོ་ཡི་དུས་རབས་ད་གསར་མའི་རྗེས་ཤུལ་གསར་དུ་རྙེད་པ་དེ་ཐོག་མའི་ཆ་ནས་ཆ་བཞག་པ་ཡིན་ན་ང་ཚོ་མི་ལོ་4000་དང་5000་གི་སྔོན་ནས་ད་ལྷ་སའི་སྐྱིད་ཆུའི་གཡས་གཡོན་ལ་ཡ་ཨ་ནི་ས་ཆ་གཤིན་པོ་ཡོད་པ། ས་གཤིན་པོ་དེའི་ཐོག་ལ་ཡ་ང་ཚོ་བོད་མི་ད་བོད་མི་རིགས་ཀྱི་གདོད་མའི་མི་རིགས་ཚོས་ཨ་ནི་རྡོ་ཆས་ལ་བརྟེན་ནས་མི་དེ་ཚོ་ད་འཚོ་གནས་དང་དེའི་བར་ལ་ཡ་སྐྱེ་འཕེལ་བྱེད་འགོ་ཚུགས་པ་ལ་སོགས་པ་དེ་འདྲ་མང་པོ་ཅིག་གིས་ང་ཚོ་ར་སྤྲོད་བྱེད་ཐུབ་པའི་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་དེའི་གནའ་ཤུལ་དེ་ཚོ་རྒྱལ་རབས་ལོ་རྒྱུས་ཁག་ནས་ཆ་བཞག་པ་ཡིན་ན་ང་ཚོ་བོད་ཀྱི་ལོ་རྒྱུས་དེ་མིའི་བྱུང་རབས་ལ་སོགས་པ་དེ་གའི་ལོ་ཧ་ཅང་གི་དུས་ཡུན་རིང་པོ་ཡིན་པ། འོ་དེ་འདྲ་གི་དཔང་རྟགས་མང་པོ་ཅིག་བྱེད་ཐུབ་པའི་ཆགས་བསྡད་ཡོད་རེད། དེ་ནང་བཞིན་གྱི་བོད་གངས་ཅན་གྱི་ལྗོངས་ལ་ཡོད་པའི་ང་ཚོ་རྡོ་ཆས་གསར་པའི་ཨ་ནི་དུས་རབས་སྐབས་ཀྱི་ང་ཚོ་རིག་གནས་ཤུལ་བཞག་ད་ཞིབ་འཇུག་དེ་ལ་ཆ་བཞག་པ་ཡིན་ན་དམིགས་བསལ་གྱི་ད་སྟོང་ཆ་ཁ་སྐོང་བྱེད་ཐུབ་ཡས་ལ་སོགས་པ་དེ་འདྲས་ཀྱི་ཁྱད་ཆོས་མང་པོ་ཡོད་པ་ཅིག་ཆགས་བསྡད་ཡོད་རེད། ད་ལྷ་སའི་ཆོས་འཁོར་གྲོང་ཚོའི་རྡོ་ཆས་ཀྱི་གསར་པའི་ང་ཚོ་ད་ལྟ་གནའ་ཤུལ་དེ་ཚོ་ཆ་བཞག་པ་ཡིན་ན། ཨ་ནི་ང་ཚོ་ཆབ་མདོ་ད་ལྟ་ཁབ་གནའ་ཤུལ་གྱི་རྗེས་ལ་ད་བོད་གངས་ཅན་གྱི་ལྗོངས་ནས་ད་ལྟ་ཚན་རིག་པ་དེ་ཚོས་བརྟག་དཔྱད་ཞིབ་འཇུག་དང་ཨ་ནི་ས་འོག་ནས་སྔོག་འདོན་བྱས་ནས་རྙེད་པའི་ད་ལྟ་རྡོ་ཆས་གསར་མའི་རིག་གནས་ཀྱི་ད་གནའ་ཤུལ་གལ་ཆེ་གཉིས་པ་དེ་ཆགས་བསྡད་ཡོད་རེད། ད་གལ་ཆེ་ཤོས་ཨང་ཀི་དང་པོ་རབ་དེ་ཆབ་མདོ་ད་ལྟ་ཁ་རུབ་གནའ་ཤུལ་དེ་རེད་བ། ད་གཉིས་པ་དེ་ལྷ་སའི་ཆོས་འཁོར་གྲོང་ཚོ་དེ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ཆོས་འཁོར་གྲོང་ཚོའི་ད་ལྟ་གནའ་ཤུལ་འདི་ཁ་རུབ་ཀྱི་གནའ་ཤུལ་ལས་བལྟས་ཙང་དུས་ཚོད་དབང་དུ་བཏང་བ་ཡིན་ན་དུས་ཚོད་ཕྱི་བ་ཡོད་པ། འདི་ཡིས་སྤྱི་ཡོངས་ང་ཚོ་བོད་གངས་ཅན་གྱི་ལྗོངས་ཀྱི་ད་རྡོ་ཡི་དུས་རབས་གསར་མའི་ཨ་ནི་དུས་མཇུག་གི་དམིགས་བསལ་གྱི་ད་རིག་གནས་གསར་པ་ཅིག་ཡིན་པ་དེ་འདྲའི་ཅིག་ད་ག་ཚོད་རེད། གཏན་འཁེལ་ཟེར་ནས་མི་འདུག་འོ་ད་འདིའི་དཔང་རྟགས་རབ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ད་ལྷ་སའི་ཆོས་འཁོར་གྲོང་ཚོ་ཟེར་ནས་མི་འདུག་ཡང་ན་ཆོས་འཁོར་གྲོང་ཚོ་དེའི་རྗེས་ཤུལ་འདི་ད་ལྟའི་ཆ་ལ་ཆ་བཞག་པ་ཡིན་ན་ད་བར་དུ་ལོ་4000་ཡས་མས་ཕྱིན་པའི་ཨ་ནི་གནའ་ཤུལ་གྲགས་ཅན་ཅིག་ཆགས་པ་ཡིན་པ་ཡིན་ཙང་ང་ཚོ་རྒྱལ་རབས་ལོ་རྒྱུས་ཐོག་ནས་ཆ་བཞག་པ་ཡིན་ན་ཧ་ཅང་གི་གལ་གནད་ཆེན་པོ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ད་དོ་དགོང་ངོ་སྤྲོད་ཞུ་ཡས་དེ། ལྷ་སའི་ནང་ལོགས་ནས་ང་ཚོ་ཉང་ཐོག་གཉིས་བྱས་ད་ཉང་བྲན་དང་དོག་སྡེ་གཉིས་ཡོད་པའི་ནང་ལོགས་ནས་ཉང་བྲན་ཁོངས་གཏོགས་ཀྱི་གནའ་ཤུལ་ཁག་དེ་གྱད་ངོ་སྤྲོད་ཞུས་ཟིན་པ་ཡིན། ད་འདི་ནས་གཤམ་ལ་ངོ་སྤྲོད་ཞུ་ཡས་དེ་ང་ཚོ་ནང་གསེས་ཀྱི་ས་བཅད་62་པ། ཉང་དོག་ཁྲི་གསུམ་གྱི་སྒོ་ནས་ཉང་བྲན་ཞུས་ཟིན་པ་བྱས། ད་གཉིས་པ་དེ་ལ་ཡང་དོག་སྡེའི་ཁོངས་གཏོགས་ལ་ཡོད་པའི་གནའ་ཤུལ་ཁག་དེ་གྱད་མང་པོ་ཞེ་དྲག་ཡོད་མ་རེད། དེ་དང་པོ་དེ་ལ་ཆབས་ཅིག་ངོ་སྤྲོད་ཞུ་གི་ཡིན། ད་དོག་སྡེའི་ཁོངས་གཏོགས་ནས་དང་པོ་དེ་ལ་ཡང་དོག་སྡེ་ཆབ་རྩིས་གླིང་ག་ཟེར་ཡ་དེ་རེད། དོག་སྡེ་ཟེར་ཡ་དེ་སྤྱི་ཡོངས་ང་ཚོ་ལུང་པ་ཕུ་དོག་པོ་ཡིན་པ་ལ་མདའ་བདེ་པོ་ཡོད་པ་ཡིན་ཙང་ཨ་ནི་ལུང་པ་དེའི་མིང་ལ་དོག་སྡེ་བྱས། མིང་ཐོགས་པ་དེ་འདྲས་གསུང་གི་ཡོད་རེད། ཡིན་པ་ཡིན་ན་དེང་སང་དག་ཆ་བྲིས་སྟངས་མང་ཆེ་གཅིག་ལ་ད་ན་ཐོ་ག་ཐོག་ས་ད་ད་དམ་དེ་འདི་བྲིས་སྲོལ་དར་ཁྱབ་ཆེ་རུ་ཡོད་རེད། ལུང་པ་ཁོ་རང་གི་མིང་ཐོགས་སྟངས་དབང་དུ་ཆ་བཞག་པ་ཡིན་ན་ད་ན་ཐོ་ག་ཐོག་ཟེར་བ་ཕུ་དོག་པོ། ཨ་ནི་ད་བདེ་པོ་ཡིན་པ་ཡིན་ཙང་བོ་དམ་དེ་བྲིས་དགོས་ཀྱི་རེད། ཡིན་པ་ཡིན་དེང་སང་ས་དང་དམ་དེ་བྲིས་པ་དེ་གཙོ་ཆེ་ཆགས་བསྡད་ཡོད་རེད། ད་དེའི་ནང་ལོགས་ནས་ང་ཚོ་གནའ་ཤུལ་འདི་དོག་སྡེ་ཆབ་རྫིང་གླིང་ག་དེ་ཆགས་བསྡད་ཡོད་རེད། དེ་ཡི་ལྷ་སའི་ང་ཚོ་ད་ཉེ་འདབས་ལ་ཡོད་པ་ཟེར་ནས་མི་འདུག་ལྷ་སའི་བྱང་ཕྱོགས་ཀྱི་དོག་སྡེ་ཤང་ད་ལྟ་ལྷོ་སྨད་གྲོང་ཚོའི་ནུབ་ངོས་དེ་ལ་ཡ་ཨ་ནི་ཆབ་རྫིང་གླིང་ག་ཟེར་ཅིག་ཆགས་བསྡད་ཡོད་རེད། དེ་ཡི་ང་ཚོ་ཡོངས་འཛིན་ཕུར་ལྕོག་སྐུ་ཕྲེང་གསུམ་པ་ཕུར་ལྕོག་ད་ལྟ་བློ་བཟང་ཚུལ་ཁྲིམས་བྱམས་པ་རྒྱ་མཚོ། འོ་ཁོང་གིས་ད་གཙོ་བོ་ཕྱག་བཏབ་པ་ཟེར་ནས་མི་འདུག་ང་ཚོ་ཕུར་ལྕོག་རི་ཁྲོད། འོ་དེ་ལ་ཡ་ཨ་ནི་སྐུ་བཞུགས་གནང་བའི་སྐབས་ལ་རྒྱལ་མཆོག་སྐུ་ཕྲེང་13པ་ཆེན་པོས་ད་མཇལ་ཁ་ཕེབས་པའི་སྐབས་ལ་ད་ལྟ་གླིང་ག་དེའི་ནང་ལོགས་ལ་ཨ་ནི་ཆབ་རྫིང་ལ་ཡ་ཨ་ནི་ཆབ་བཞེས་གནང་གི་ཡོད་པ། འོ་དེ་འདྲས་གསུང་གི་ཡོད་རེད། དེ་འདྲས་ཡིན་པ་ཡིན་ཙང་དེ་ལ་ཡ་དམིགས་བསལ་གྱི་ང་ཚོ་དོག་སྡེ་ཆབ་རྫིང་གླིང་ག་ཟེར་ཅིག་སྐད་གྲགས་ཆེན་པོ་ཆགས་ཡ་དེ་ནི་རྒྱལ་མཆོག་སྐུ་གོང་མའི་སྐབས་ནས་བྱུང་ཡ་དེ་ཆགས་བསྡད་ཡོད་རེད། ད་དེང་སང་ཆ་བཞག་པ་ཡིན་ན་དེ་ལ་ཡ་མི་མང་ཨ་ནི་སྤྱི་གླིང་དེ་འདྲས་ཅིག་གསར་སྐྲུན་བྱས་ནས་ད་དབྱར་ཁའི་སྐབས་ལ་ཆ་བཞག་པ་ཡིན་ན་ལྷ་ས་གྲོང་ཁྱེར་གྱི་ནང་ལ་གླིང་ག་གཏོང་མཁན་ཧ་ཅང་མང་པོ་ཡོད་པའི་ས་ཆ་གླིང་ག་འདྲ་བོ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ད་དེ་འགྱུར་བ་ཕྱིན་པ་དེ་རེད། ད་གཉིས་པ་འདི་དོག་སྡེ་གློག་ཁང་རྙིང་པ་དེ་རེད། ད་གློག་ཁང་འདི་ང་ཚོ་ལྷ་སའི་ཉེ་འདབས་ལ་ཡོད་པའི་ད་དོག་སྡེ་གློག་ཁང་རྙིང་པ་འདི་ང་ཚོ་ད་1924ལོ་ལ་ཨ་ནི་བཙུགས་པའི་བོད་ཀྱི་གློག་ཁང་དང་པོ་དེ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པས་ད་རྒྱལ་རབས་ལོ་རྒྱུས་སྒང་ལ་ཆ་བཞག་པ་ཡིན་ན་ཧ་ཅང་གི་གལ་ཆེན་པོའི་གནའ་ཤུལ་ཅིག་རེད། དེ་འདྲ་ཡིན་པ་ཡིན་ཙང་གློག་ཁང་གསར་རྒྱག་གི་ཇུས་འགོད་བྱེད་ཡ་དང་ཐིག་ལེན་ཡ་དང་ད་འཕྲུལ་འཁོར་སྒྲིག་གཤོམ་བྱེད་ཡ་ལ་སོགས་པ་འདི་གྱད་ཚང་མ་ལོ་ང་ཚོ་དབྱིན་ཇིའི་རྒྱལ་ས་ལོན་ཌོན་ལ་ཡ་སློབ་སྦྱོང་གནང་མྱོང་བའི་ཨ་ནི་རྒྱལ་མཆོག་སྐུ་ཕྲེང་13པ་ཆེན་པོའི་སྐབས་ལ་ད་ལྟ་བྱང་ངོས་པ་ཨ་ནི་རིག་འཛིན་རྡོ་རྗེས་ཐུགས་འགན་བཞེས་ནས་དོག་སྡེ་ད་ལྟ་གློག་ཁང་འདི་གསར་རྒྱག་བྱས་པ་ཅིག་ཆགས་ཀྱི་ཡོད་རེད། དེ་ནང་བཞིན་གྱི་1928ཀྱི་ལོ་ལ་ད་ལྟ་དོག་སྡེ་ཨ་ནི་ཆུ་ཤུགས་གློག་ཁང་འདི་དངོས་སུ་ད་ལེགས་གྲུབ་ཟིན་ནས་ཨ་ནི་ལྷ་ས་གྲོང་ཁྱེར་ནང་ལོགས་ལ་ང་ཚོ་གློག་མཁོ་འདོན་ཐུབ་པ་དེ་འདྲས་བྱུང་ཡོད་རེད། དེ་འདྲས་ཡིན་པ་ཡིན་ཙང་ད་ད་ལྟའི་ཆ་ལ་ཆ་བཞག་པ་ཡིན་ན་གློག་ཁང་རྙིང་པའི་ད་ཁང་ཤུལ་དང་ཨ་ནི་ཆུ་ཡི་རྫིང་ལ་སོགས་པ་དེ་གས་རྗེས་ཤུལ་རབ་བལྟས་བསྡད་ཡོད་རེད། ད་གློག་བེད་སྤྱོད་དེ་འདྲས་གས་ཡོད་མ་རེད། ད་དེ་ནས་1954ལོ་ལ་ད་ལྟ་རྒྱ་ནག་གཞུང་ནས་ཨ་ནི་འགྲོ་སོང་བཏང་ནས་ད་ལྟ་གློག་ཁང་རྙིང་པའི་ཤར་ལ་ཡོད་པའི་ད་ལྟ་ཁ་ཐོར་རི་ཁྲོད་ཀྱི་རི་འདབས་དེ་ལ་ཡང་གློག་ཁང་གསར་པ་ཅིག་ཨ་ནི་གསར་རྒྱག་བྱས་ནས་འདི་ཕྱོགས་གཅིག་ནས་གཞི་ཁྱོན་ཆེན་པོ་ཡོད་རེད། འཕྲུལ་ཆས་ལ་སོགས་པ་དེ་གས་ད་གང་ས་ནས་ཆ་རྐྱེན་བཟང་ང་དང་དེང་དུས་ཀྱི་ཁྱད་ཆོས་ཡོད་པ་ཡིན་ཙང་ཨ་ནི་ང་ཚོ་སྔས་མ་1924ལོ་ལ་བརྒྱབ་པའི་དོག་སྡེ་ཨ་ནི་གློག་ཁང་འདི་བེད་སྤྱོད་མེད་པ་ཆགས་པ་དང་ཨ་ནི་དེ་ནང་བཞིན་གྱི་གློག་ཁང་རྙིང་པ་ཟེར་གྱི་མིང་ཐོག་རྙིང་པ་ཆགས་དང་འདི་དེའི་ཕྱིར་གསར་པ་བརྒྱབ་པ་འདི་ཆགས་བསྡད་ཡོད་རེད། ད་དེ་ནས་གསུམ་པ་འདི་དོག་སྡེ་དངུལ་པར་ཁང་འདི་རེད། འདི་ཡང་ང་ཚོ་བོད་ཀྱི་རྒྱལ་རབས་ལོ་རྒྱུས་སྒང་ནས་གལ་ཆེན་པོ་གཅིག་རེད། དོག་སྡེ་དངུལ་པར་ཁང་འདི་ང་ཚོ་ད་ཅི་གོང་ལ་ཞུས་པ་ནང་བཞིན་གློག་ཁང་རྙིང་པའི་འཁྲིས་ད་ག་རང་ལ་ཡ་ཨ་ནི་དངུལ་པར་ཁང་བྱས་བྱས་ཡོད་རེད། འདི་སྔས་མ་འདི་ལ་ཡ་59འི་གོང་ལ་ཆ་བཞག་པ་ན་བོད་གཞུང་གི་ཨ་ནི་ང་ཚོ་དངུལ་པར་བརྒྱབ་སའི་ག་ཚོད་རེད་པར་ཁང་ཆགས་བསྡད་ཡོད་རེད། ཡིན་པ་ཡིན་ན་ད་དེའི་རྗེས་ལ་ཡ་ཨ་ནི་དངུལ་ཁང་འདི་གྲྭ་བཞིར་ཚུར་སྤོས་པ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་དེའི་རྗེས་ལ་ཡ་ད་ད་ལྟའི་ཆ་ལ་ཆ་བཞག་པ་ན་དོག་སྡེ་དངུལ་ཁང་པར་ཁང་འདི་གྱང་རོ་ཆགས་བསྡད་ཡོད་རེད། ད་དེ་ནང་བཞིན་གྱི་དོག་སྡེ་ནང་ལོགས་ལ་སྔས་མ་བཙན་པོའི་སྐབས་ལ་ཨ་ནི་ཁྱིམ་ཚང་ཨ་ནི་ཁྲི་དེ་འདྲ་ཡོད་པའི་ཤོད་རྒྱུན་ཡོད་རེད། དེ་ནང་བཞིན་གྱི་1969འི་ལོ་ལ་ད་ལྟ་རྒྱ་མིས་བོད་བཙན་བཟུང་བྱས་པའི་རྗེས་ལ་ཆ་བཞག་པ་ཡིན་ནའི་ད་ལྟ་ཞིང་ལས་བརྟག་དཔྱད་སློབ་སྦྱོང་ཟེར་ཡ་འདི་བྱས་པའི་སྐབས་ལ་ཆ་བཞག་པ་ཡིན་ནའི་ཨ་ནི་ས་ཞིང་ལ་ཡང་ང་ཚོ་རགས་བརྒྱབ་པའི་སྐབས་ལ་དེའི་ད་ལྟ་དོག་སྡེའི་ས་འོག་ནས་ཨ་ནི་རྩིག་པའི་ཤུལ་དང་ཐབ་དང་རྫ་ཁོག་ལ་སོགས་པ་འདི་འདྲ་མང་པོ་ཅིག་ཐོན་ཡོད་རེད། དེ་ཚོས་ག་རེ་བསྟན་གྱི་ཡོད་རེད་ཟེར་ལབ་པ་ཡིན་ན་ད་ཅི་གོང་ལ་ཞུས་པ་ནང་བཞིན་བོད་བཙན་པོའི་སྐབས་ལ་དོག་སྡེ་ནང་ལོགས་ལ་ཁྱིམ་ཚང་ཨ་ནི་ཁྲི་གཅིག་ཡོད་པ་རྗེས་སུ་ད་ང་ཚོ་ག་ཚོད་རེད་མ་ཉམས་ཆག་ཕྱིན་པ་ཟེར་ནས་མི་འདུག་འགྱུར་བ་ཕྱིན་ནས་འོ་ད་དེ་ཚོ་རྗེས་ཤུལ་ས་འོག་ནས་རྙེད་པ་ཅིག་ཆགས་ཀྱི་ཡོད་རེད། ད་འདི་ནས་བཞི་པ་འདི་ད་ལྟ་གསང་ཡིབ་ཆུ་ཚན་ཟེར་དེ་རེད། ད་འདི་གསང་ཡིབ་ཆུ་ཚན་འདི་ལྷ་སའི་ད་ལྟ་ཉེ་འདབས་དོག་སྡེ་ཤང་གི་ཁོངས་ལ་ཡོད་པའི་གསང་ཡིབ་ཆུ་ཚན་ཟེར་དེ་ཆུ་ཚན་སྐད་གྲགས་ལྷ་སའི་གྲོང་ཁྱེར་གྱི་ཉེ་ཁུལ་ལ་ཡོད་པའི་ཆུ་ཚན་སྐད་གྲགས་ཆེ་གཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་གསང་ཡིབ་ཆུ་ཚན་འདི་དམིགས་བསལ་གྱི་ང་ཚོ་ཨ་ནི་མཁལ་མ་དང་གྲུམ་བུ་དང་པགས་ནད་དང་ཕོ་བ་ལ་སོགས་པ་དེ་ཚོ་ལ་ཡང་དམིགས་བསལ་གྱི་ཕན་པོ་ཡོད་པ་ཡིན་ཙང་ཨ་ནི་སྟོན་ཁ་དང་དཔྱིད་ཀ་འོ་ད་དེ་འདྲས་ཀྱི་དུས་ཚིགས་གཉིས་ལ་ད་ལྟ་ལྷ་སའི་ཨ་ནི་གསང་ཡིབ་ཆུ་ཚན་འདི་རྒྱག་མཁན་ཧ་ཅང་མང་པོ་ཡོད་རེད། 59འི་གོང་ནས་ཡིན་པ་ཡིན་ན། ཨ་ནི་ཆུ་ཚན་འདིའི་འགྲམ་ལ་ཡ་འགྲམ་གྱི་ད་ང་ཚོ་རིའི་འདབས་རེད། དེ་ནང་བཞིན་གྱི་རི་འདབས་ཀྱི་བྲག་ཕུག་ལ་སོགས་པ་དེ་ཚོ་ལ་ཡ་ཨ་ནི་རྒྱ་བཟའ་ཀོང་ཇོ་དེ་ལ་ཡ་བཞུགས་མྱོང་བའི་ཨ་ནི་རྗེས་ཤུལ་རེད། དེ་ནང་བཞིན་གྱི་དེ་མ་ཡིན་པའི་ལོ་རྒྱུས་ཤོད་སྲོལ་དེ་འདྲའི་ཁ་ཤས་ཅིག་ཡོད་པའི་ ཨ་ནི་གནའ་ཤུལ་ཁག་དེ་ཚོར་ཆ་བཞག་པ་ཡིན་ན་ཨ་ནི་བྲག་རྡོ་དང་བྲག་གི་དེ་ལ་ཡང་ཨ་ནི་ཨ་ཅེ་རྒྱལ་སྲས་སྐུ་བརྙན་ལ་སོགས་པ་དེ་འདྲས་སྔོན་མ་ཡོད་རེད། ཡིན་པས་ནས་ད་དེང་སང་དེ་ཚོ་བསྡད་ཡོད་མ་རེད། འདུག་སེ་བྱས་ནས། ད་དེ་ནས་ལྔ་པ་འདི་ང་ཚོ་མདོ་སྡེ་བྱམས་མའི་ཆོས་སྐོར་རེད། ད་ཅི་ང་ཚོ་ཉང་བྲན་གྱི་བྱམས་མའི་ཆོས་སྐོར་ཞུས་པ་ནང་བཞིན་བྱས་ད་མདོ་སྡེ་ནང་ལ་བྱམས་མའི་ཆོས་སྐོར་གཅིག་ཡོད་རེད། འདི་ལྷ་སའི་ཉེ་འདབས་ཀྱི་མདོ་སྡེ་ཤང་གི་ཁོངས་ལ་ཡོད་པའི་བྱམས་མའི་ཆོས་སྐོར་ཟེར་ཡ་དེ། སྔོན་མ་རྩེ་གསོལ་ཐབ་ཀྱི་ད་ལྟ་བྱམས་མའི་གྲུ་བཞི་ལ་སོགས་པ་ཚང་མ་དེ་ནས་ཨ་ནི་ཐག་ལས་གནང་གི་ཡོད་པ་ཡིན་ཙང་དེ་ལ་ཡང་ཨ་ནི་བྱམས་མའི་ཆོས་སྐོར་ཟེར་གྱི་མིང་དེ་ཐོགས་པ་རེད། ད་དེང་སང་དེ་ཚོ་རྗེས་ཤུལ་བསྡད་ཡོད་མ་རེད། འོ་ད་འདི་ཡན་ཆད་འདི་ང་ཚོ་ལྷ་ས་གྲོང་ཁྱེར་ཕོ་བྲང་པོ་ཏ་ལའི་རྒྱབ་ལོགས་ལ་ཡོད་པའི་ལུང་ཤུར་གཉིས་དེ། ཨ་ནི་ཤར་གྱི་ངོས་དེ་ལ་མདོ་སྡེ་དང་ནུབ་ཀྱི་ངོས་དེ་ལ་ཡང་ཨ་ནི་ཉང་བྲན་བྱས་བྱས་མདོར་བསྡུས་པ་ཡིན་ན་ལྷ་སའི་ད་ལྟ་སེ་རའི་གཡས་དང་གཡོན་གྱི་ལུང་གཤོང་གཉིས་ཀྱི་ནང་ལ་ཡོད་པའི་ང་ཚོ་གནའ་ཤུལ་ཁག་དེ་གའི་རྒྱལ་རབས་ལོ་རྒྱུས་ཁག་ལ་ག་རེ་འཁོད་པ་འོ་ད་དེའི་དེ་ཚོའི་ངོ་སྤྲོད་སྐོར་འདི་ཡན་ཆད་དེ་ཞུས་ཟིན་པ་ཡིན། ད་དེ་ནས་ང་ཚོ་ནང་གསེས་ཀྱི་ས་བཅད་63པ་དེ་གྲིབ་དང་ཚལ་གུང་ཐང་ལ་སོགས་པ་ལྷ་སའི་ཕོ་བྲང་པོ་ཏ་ལའི་ཨ་ནི་མདུན་གྱི་ངོས་ཟེར་ནས་མི་འདུག་ཡང་ན་ལྷོ་ངོས་ཀྱི་ས་ཆའི་ཕྱོགས་དེ་ཡི་ཆགས་བསྡད་ཡོད་རེད། དེ་གས་ཡང་ང་ཚོ་བདུན་ཕྲག་རྗེས་མ་ངོ་སྤྲོད་ཞུ་ཆོག་པ་ཞུ། ཨ་ནི་ཐུང་བ་དེ་མཚམས་བཞག་གི་ཡིན། ཐུགས་རྗེ་ཆེ། མཚམས་བཞག་གི་ཡིན། ཐུགས་རྗེ་ཆེ།